ན་དཀའ་ལས་ཁག་པོ་དང་དྲང་པོ་ཞིག་སོང་སོང་པ་ལྟ་དེ་ན། ཨ་ནི་ཕར་ཕྱིན་ན་ནད་པ་ནད་ན་ཚ་གི་སྡུག་བསྔལ་དེ་ནི་འགྲོ་མ་ཐུབ། དཔེ་ཆ་ལྟ་མི་ཐུབ། དེ་འདྲ་བྱས་ནས་གྲོངས་འགྲོ་ངེས་རེད། དེ་མ་ཡིན་ངེས་ཁ་ཤས་ནི་དེ་ནི་གྲྭ་པ་བསྡད་མི་ཐུབ་འགྲོ་ཆ་ངེས་རེད། ད་ཁྲ་ཁྲ་སིང་སིང་འདྲ་ཅིག་མགོ་འཁོར་ནས་འགྲོ་ཆ་གི་ཡོད་རེད། ད་གྲྭ་མང་ཆེ་བ་དེ་འདྲ་ཅིག་རེད་བ། ང་ཚོ་ཕར་ལྟ་ན་འགྲིག་གི་འདུག་ཡ། ཞེ་པོ་ཞེ་པོ་ཅིག་བྱེད་ག་ཡ་ནི་ཅི་མི་འདུག་ད་འགྲོ་ངེས་མང་པོ་ཅིག་འགྲོ་བསྡད་ཡོད་རེད། ལྟ་དང་ག་རེ་ག་རེ་བྱེད་བསྡད་ཀྱི་འདུག་ལྟ་དང་དེ་ཅི་ཡོད་མ་རེད་བ་ཡ། ཉི་མ་ཉི་མ་ནས་རྒྱ་གར་ཀུ་ལི་རྒྱུ་བ་ནང་བཞིན་དཀའ་ལས་བརྒྱབ་ནས་མ་གཏོགས། ཅིག་ཟ་ཆོག་ཆོག་འཐུང་ཆོག་ཆོག་ཅིག་ཡོང་ཡ་ཅིག་ཡོད་མ་རེད་བ་ཡ། དེ་སོ་སོ་མི་གཅིག་གྲོང་པོ་ཆགས་ཀྱི་མ་རེད་བ། དེ་ནི་བཟའ་ཚང་གི་མགོ་སྐྱོང་དགོས་རེད། དེ་ནི་བསྡད་བསྡད་ས་ཅིག་རག་གི་མ་རེད་བ། ཚོགས་ཐང་བཏང་མཁན་མང་རུ་འགྲོ་ཚར་རེད། ལྟ་རྟོག་བྱེད་ས་མང་རུ་འགྲོ་ཚར་རེད། ལས་སླ་པོ་སྐད་ཡོད་མ་རེད། ད་ང་ཚོ་ད་ལྟ་འདི་ཅིག་ན་སོང་ན་དགོན་པ་ཅིག་ཞིག་ཨ་ནི་བསྡད་བསྡད་འགྲིག་རེད་བ། ཁ་ལག་ལྟོགས་ཤི་ཐེབས་པའི་སེམས་ཁྲལ་སྐད་ཡོད་མ་རེད། ད་ཡར་ལུས་རེད། ད་དེ་མ་གཏོགས་རེད་བ་ཡ། དྲང་པོ་བཤད་ན་སྐྱིད་པོ་རེད། ད་ཅི་ད་སོ་སོ་ཧ་གོ་ན་དཔེ་སྐྱིད་པོ་རེད། དེ་འདྲའི་དུས་ཚོད་འདི་འདྲའི་ཉག་ཕྲ་འདི་འདྲའི་ཅིག་ལ་དེ་ནི་དཔེ་ཆ་ལྟ་ཆ་ཚང་ལྟ་གཞུང་བཀའ་པོད་ལྔ་ཆ་ཚང་ལྟ་བསྡད་ལ་བསོད་ནམས་ཀྱི་རྒྱབ་རྟེན་ཆེན་པོ་ཡོད་རེད། ད་སྐྱེ་བ་སྔ་མ་དེ་ཚོ་ང་ཚོ་བག་ཆགས་ཡག་པོ་བཞག་ཡོད་རེད། དེ་ནས་ད་ཁྱོད་རང་ཚོ་དཀའ་ལས་བརྒྱབ་དེ་འདྲ་ཅིག་ཐོན་དེ་དཔེ་ཡག་པོ་རེད། ད་ལྟ་ཚར་རེད་ཟེར་ན་འོ་ཅི་ད་ལྟ་ཚར་རེད། ཚང་མས་ཅིག་འགྲོ་ཚར་རེད། དེ་འོ་བརྗེད་འགྲོ་རེད། ད་ཡག་པོ་མ་བྱས་ན། དཔེ་ཆ་ཟེར་མཁན་དེ་བརྗེད་སླ་པོ་རེད། ལྷག་པར་དུ་འཛིན་དུས་ཚོད་དཔེ་བརྗེད་སླ་པོ་འདུག་བ། དེ་ལོ་གཅིག་གཉིས་ཀྱི་བཞག་ཚར་དུས་དེ་ཞེ་དྲག་ཞེ་དྲག་བསྡད་ཀྱི་མི་འདུག་ཡང་ཁོ་དེ་ཇི་ལྟར་མཁྲེགས་པོ་ཚེགས་མ་རེད་དེ། ཁོ་ལྟ་དུས་ཅིག་མང་པོ་འདྲ་ཅིག་ཆགས་བསྡད་མཁན་ཅིག་ལ་བརྗེད་བདེ་པོ་འདྲ་པོ་ཅིག་རེད་དེ་འདུག་ད་རེད་བ་ཡ། དེ་དུས་དཔེ་ཆ་མ་བརྗེད་ཡག་གི་ཐབས་ཤེས་བཏང་དགོས་རེད། ཡང་སེ་ཡང་སེ་ཀློག་དགོས་རེད། ཅིག་དང་དཔེ་ཆ་དེ་ཚོ་ད་ལྟ་ཚར་ཡིན། ད་དགེ་བཤེས་གཏོང་ཚར་ཡིན། འཛིན་གྲྭ་ཐོན་ཚར་ཡིན། རྒྱུགས་སྤྲད་དགོས་མེད་སོ་སོ་འདྲ་ཅིག་ཕར་གཡུག་བཞག་པ་ཡིན་ན། ཨ་ནི་ཡང་སོ་སོ་སྔོན་མ་ལྟ་དེ་དཀའ་ལས་བརྒྱབ་དེ་ཚང་མ་ཕར་བརྗེད་ནས་ཡང་སྔོན་མ་ནང་བཞིན་འདྲ་ཅིག་རེད་འགྲོ་གི་རེད། ད་དེ་མ་རེད་ཡ། སོ་སོ་གི་ཐབས་ཤེས་བཏང་དགོས་རེད། ད་ག་རེ་བྱེད་དགོས་ན་ལམ་རིམ་འདྲ་ཀློག་དགོས་ཡིན་ན་འདྲ། དེ་འདྲའི་ཅིག་ག་ཚོད་སྤུངས་དགོས་ཡིན་ན་འདྲ། བསམ་བློ་བཏང་ས་འདྲ་ཅིག་བཟོ་དགོས་རེད་བ། ད་དྲང་པོ་ཚང་མ་བློ་ལ་ད་བསྡད་གི་མ་རེད་དེ། རྦད་དེ་ཁོ་ར་བརྗེད་འགྲོ་ཡ། དཔེ་ཆ་བཤད་ན་མ་ལྟ་ངན་ནང་བཞིན་ཆགས་འགྲོ་ངེས་བཟོ་རེད་ཅིག་བཟོ་ན་དེ་ནི་ཕངས་པོ་རེད་བ། ལོ་མང་པོ་དཀའ་ལས་བརྒྱབ་བརྒྱབ། ང་ཚོ་ནམ་རྒྱུན་ལབ་བསྡད་དེ་རེད་བ། དཔེ་ཆ་ལྟ། དཔེ་ཆ་ཤེས། ཤེས་ཚར་ཡ་དེ་བསམ་བློ་བཏང་ཡང་ཡང་སྒོམ། ད་དེ་རེད་བ། ང་ཚོ་དེ་རེད་མ་གཏོགས་ཅིག་སྒྲུང་འདྲ་བོ་དང་རྒྱལ་རབས་ལོ་རྒྱུས་ཀློག་བྱས་ངེས་ཚོར་ཚར་གཅིག་ལྟ་ཚར་དུས་ཚར་རེད་ལབ་ཡ་ཡོད་རེད་བ། དེ་ང་ཚོ་དེ་རེད་གི་ཡོད་མ་རེད་བ་ཡ། ཁོ་ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིན། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བཞིན་གནས་ལ་བསམས་ལས་བྱུང་བ་ཡིས་ཟེར། ཁོ་བསམ་བཞིན་གནས་ལ་དཔེ་བསམ་ཅིག་བསམས་ལས་བྱུང་བ་ཅིག་བསམ་བྱུང་ངེས་ཤེས་རྙེད་པ་ཅིག་དགོས་ཀྱི་ཡོད་རེད། ད་གང་ལྟར་ང་ཚོ་དེ་འདྲ་ཅིག་མ་རེད་པ། དེ་ཡང་དེ་ཡང་སྔོ་ལྟ་དེ་དགོས་ཡ་དེ་སོང་ན་དེ་རེད་བ། དེ་ང་ཚོ་བློ་གོམས་འདྲིས་བྱས། ང་ཚོ་སྒོམ་རྒྱབ་དུས་ལབ་ཀྱི་ཡོད་པ་ཅིག་སྒོམ་གྱི་དོན་ཆོག་ཉམས་ལེན་གྱི་དོན་ཆོག་ཟེར། རྟགས་གསལ་གཏོང་དུས་ལབ་ཀྱི་རེད་བ། ཡང་ཡང་དེ་འདྲིས་པ་བྱེད་དགོས་རེད་ཟེར། ཡང་ཡང་དེ་འདྲིས་པ་བྱེད་རེད་བ། ཡང་ཡང་འདྲིས་པ་མ་བྱས་ན་བརྗེད་འགྲོ་གི་རེད། བརྗེད་པ་ཙམ་མ་བརྗེད་པ་ཙམ་ལ་ཕན་གྱི་ཡོད་མ་རེད། དོན་དག་དེ་ཡང་ཡང་དུ་བསམ་བློ་བཏང་ནས་ཚུར་ཅིག་རྒྱུད་ལ་ཡང་སྐྱེ་ཡ་འདྲ་ཅིག་བཟོ་རྒྱུ་རེད་མ་གཏོགས། བསམ་བློ་མ་བཏང་ན་རྒྱུད་ལ་སྐྱེ་བ་ཡང་ཡོད་མ་རེད་བ། ཉི་མ་གཅིག་བླ་མ་ཀུན་ཆེན་པོའི་སྐུ་མདུན་དབང་འདྲ་ཞིག་ཐོབ་ཟེར་གི་འདུག་བ། ཅིག་ཡ་སྐྱེ་འོང་ངེས་བཟོ་འདྲ་བ་ཅིག་ད་དེ་ད་མེད་པ་ང་ཚོ་གསལ་པོ་རེད། ད་དཔེ་ཆ་ལྟ་དུ་མི་རུང་བ་ཡ། སོ་སོའི་དཀའ་ལས་མ་བརྒྱབ་ན། ད་སོ་སོའི་དཀའ་ལས་བརྒྱབ། ད་ལྟ་བར་དུ་ལྟ་གང་ག་ནས་ཅིག་ང་ཚོ་ས་ཁྲ་དང་མ་སོང་ད་འདི་འདྲ་འདི་འདྲ་རེད་འདུག་བ་ཟེར་ཟེར། བསྟན་པ་སྤྱི་ཡི་རྣམ་གཞག་ཆ་ཚང་འདྲ་བ་ཅིག་ཚང་མས་ཧ་གོ་བསྡད་པ། ད་ང་ཚོ་ཅིག་མགོ་ཚོས་ཀྱི་བཟོ་ཐུབ་ཡོད་རེད་བ། ཨ་རེད། ད་དེ་བཟོ་བསྡད་ཡ་དེ་ད་ཉི་མ་ཉི་མ་ཉམས་ལེན་ལ་བཀར་ནས་སོ་སོ་བསམ་བློ་བཏང་ནས་བ། གང་ཐུབ་ཐུབ་དེ་སྒང་ལ་དཔེ་ཕར་བསམ་བློ་འཁོར་བསྡད་མཁན་ཅིག་བཟོ་དགོས་རེད། ཡང་དུ་ཡང་བསམ་ན་ཡང་དུ་དཔེ་ཅིག་ད་ང་ཚོ་ཕར་རྡོག་རྡོག་ནས་བྱས་ན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ད་དེ་རེད་བ། ཕར་བསྡུས་སོང་ན། ད་དེའི་སྒང་ལ་ད་གསང་སྔགས་རྡོ་རྗེ་ཐེག་པ་ལྟ་དགོས་རེད། ཅིག་སྦྱིན་ལྟ་རྒྱུ་རེད་བ། དེ་རེད་བ། བྱས་ཙང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་མཁན་དེ་ཚོ་དྲངས་ཏེ་མ་རྩ་ཁོ་རང་ངེས་འབྱུང་དགོས་ཀྱི་ཡོད་རེད་བ། ངེས་འབྱུང་ཡག་པོ་ཅིག་མེད་ན་དང་པོ་ཁོ་རང་འོང་ཡ་ཁོ་རང་རེད་མི་འདུག་རེད་བ། ངེས་འབྱུང་ལ་ང་ཚོ་དཔེ་ཕར་རྒྱ་ཆེན་པོ་ཤེས་ན་ཚེ་འདི་ལ་ཞེན་པ་འདུག་པ། ཚེ་ཕྱི་འཁོར་བ་ལ་ཞེན་པ་འདུག་པ། ཁོ་རིམ་པ་མང་པོ་འདུག་རེད་བ། ཚེ་འདིའི་རྣམ་ཤེས་འདུག་རེད་བ། འཁོར་བ་ལ་ཞེན་པ་ཅིག་འདུག་པ་ལ་ཚེ་འདིའི་ཞེན་པ་མ་འདུག་པ། འཁོར་བ་ལ་ཞེན་པ་འདུག་འོང་སྟངས་ཅིག་ཡོད་མ་རེད་བ། ཡ་རེད་བ། ཚེ་འདི་ལ་ཞེན་ཆགས་ཤུགས་ཆེན་པོ་ཅིག་བྱས་བསྡད་ན། རེད་བ། སྐྱེ་བ་ཕྱི་མ་ཕན་ཆད་ཅིག་བྱེད་ཀྱི་ཡིན་ཟེར་ཏེ་དཀའ་ལས་ཁག་པོ་རེད། ད་མ་མཐའ་ཡ་སྐྱེས་བུ་ཆུང་ངུའི་བསམ་བློ་དེ་དེ་རེད་དོ་ཡ། ཚེ་འདི་དང་ཕྱི་མ་གཉིས་ཕྱི་མ་གཙོ་ཆེ་བ་ཟེར་བ་དེ་རེད་དོ་རེད་བ་ཡ། ད་དེ་ང་ཚོ་ཤེས་ཀྱི་ཡོད་རེད་བ་ཡ། ད་ཤེས་ན་ད་ལག་ལེན་བསྟར་མ་བསྟར་བ་དེ་ལག་ལེན་མ་བསྟར་ན་ཤེས་པ་ཙམ་གཅིག་གིས་ཅིག་ཡ་རེད་འགྲོ་ཡ། ད་ཅིག་ངན་འགྲོ་འགྲོ་མི་དགོས་ཡ། ད་འཁོར་བ་འཁོར་མི་དགོས་རེད་ཅིག་ཡོད་མ་རེད་བ་ཡ། ཤེས་བསྡད་མཁན་མང་པོ་ཡོད་རེད། དེ་ཟེར་བ་དེ་འདྲའི་ལྟ་བསྡད་མཁན། དེ་གི་རྩ་བ་འདྲ་བ་དེ་ངེས་འབྱུང་གི་རྩ་བ་འདྲ་དེ་ང་ཚོ་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་དེ་ཚོ་རེད། ལྷག་པར་དུ་ང་ཚོ་ད་ཚང་མ་དགེ་སློང་རྐྱང་རྐྱང་གྲྭ་པ་རྐྱང་རྐྱང་ཡིན་ཙང་། ཚུལ་ཁྲིམས་རྣམ་པར་དག་པ་ལ་བསླབ་པ་གསུམ་ཟེར་བཤད་བསྡད་ནང་བཞིན་བསླབ་པ་གསུམ་གྱི་ནང་ལོགས་ནས་ཅིག་གཞི་མ་ལྟ་བུ་ཚུལ་ཁྲིམས་རེད་ལ་རེད། ཚུལ་ཁྲིམས་ཀྱི་ནང་ལོགས་ད་གཞི་མ་ལྟ་བུ་ང་ཚོ་ཡོད་ན་མེད་ན་དེ་ད་བསྙེན་རྫོགས་ཀྱི་སྡོམ་པ་དེ་ཡོད་ན་མེད་ན་ཆགས་ཀྱི་ཡོད་རེད་བ། ཚུལ་ཁྲིམས་སྲུང་ཡ་དེ་གལ་ཆེན་པོ་ཆགས་འགྲོ་གི་འདུག་མ་གཏོགས་སྐྱེ་བོ་འདི་མ་འོ་མ་ཚོ་ཆེན་མི་སྲུང་ནས་ཡོད་གི་དེ་གང་ཐུབ་པ་ཅིག་འཇོན་ཡ་རག་ཡ་ཅིག་འགྲོ་ཡ་སྐད་ཡོད་མ་རེད། ང་ཚོ་ཉམས་ལེན་ཉམས་ལེན་ཟེར་ཆེན་པོ་འགྲོ་ཅིག་ཅིག་ཅི་ཡོད་འགྲོ་ཅིག་གཏོང་ཡ་དབང་འགྲོ་ཅིག་ཞུ་དེ་ནས་ཡ་ཅིག་རྒྱུ་གནས་སྐོར་འདྲ་རྒྱུ་དེ་ཉམས་ལེན་ཡིན་དུ་མ་རེད་བ། རེད་བ་ཡ། ད་འདུལ་བ་ནས་བཤད་བསྡད་མཁན་འདུལ་བ་ལྟ་ཚར་རེད། དེ་ཚུལ་ཁྲིམས་བསླབ་པ་ག་འདྲ་ཞིག་སྲུང་དགོས་སྲུང་དགོས་སྲུང་སྟངས་ཚང་མ་ནང་ཧ་གོ་གི་ཡོད་རེད་བ། རེད་བ། ལུས་ངག་ཀུན་སྤྱོད་ག་འདྲ་ཞིག་འཁུར་དགོས་འདུག་ དེ་ཚོ་འདྲ་དེ་ལུས་ངག་གི་ཀུན་སྤྱོད་གཙོ་བོ་སྡོམ་ཡ་རེད་བ། སེམས་ཀྱི་དབང་པོ་སེམས་དེ་ང་ཚོ་བསྒྱུར་བཅོས་གཏོང་བ་ལ་དང་པོ་ལུས་ངག་གི་རགས་པ་དེ་ཚོ་ཅིག་མ་སྡོམ་ན། སེམས་དང་པོ་ལམ་སང་བཟོ་བཅོས་བཏང་ཟེར་ན་སེམས་ཁག་པོ་རེད་བ། ང་ཚོ་ཐོག་མ་མེད་པ་ནས་ཉོན་མོངས་གོམས་བསྡད་ཡིན་ཙང་། ད་ལུས་ངག་གི་ཀུན་སྤྱོད་སྡོམ་ཡག་གི་གནས་ཚུལ་དེ་ཚོ་འདྲ་ནི་འདུལ་བ་གི་ཆོ་ག་གཙོ་བོ་རེད་དོ། དངོས་གནས་བྱས་ན་དེ་དཀའ་ལས་ཁག་པོ་འདྲ་ཅིག་མེད་པའི་བཟོ་འདྲ་ཅིག་རེད་དོ། ད་བྱང་སེམས་ཀྱི་སྡོམ་པ་དང་གསང་སྔགས་སྡོམ་པ་སླེབས་ཡོང་དུས་སེམས་ནས་དྲན་མི་ཆོག་སྐད་ཆ་ཡོང་དོ། རོ། སེམས་ནས་དྲན་པ་ཙམ་གྱིས་ཕུལ་ནས་ལྟུང་བ་སླེབས་ཡོང་ཡག་གི་སྐད་ཆ་ཡོང་དོ། ད་ག་ཚིག་ག་ཚིག་སླེབས་ཡོང་དུས་ང་ཚོ། ད་བྱང་སེམས་སྡོམ་པ་དང་གསང་སྔགས་སྡོམ་པ་ཅིག་ཞུ་དུ་ཤོད་རོ། ཐབས་ཡོད་མེད་གང་ཞིག་རོ། ཅིག་ཞུ་བསྡད་ཀྱི་ཡོད་རོ། ད་པཎ་ཆེན་བསོད་ནམས་གྲགས་པའི་གཞུང་ལུགས་གཞི་བཞག་ཅིག་ན་ཐབས་ཁག་པོ་རོ། ད་སྤྱིར་བཏང་ཅིག་དད་པ་ཙམ་ཅིག་ཡོད་པ་ཙམ་ཅིག་ཐབས་འགྲོ་གི་ན་ཅིག་ཐབས་བསྡད་ཀྱི་རེད་ཆ་འདྲ་བ་རེད་ཅིག་རོ། བྱས་ཙང་ད་གང་ལྟར་མ་ལྟར་བྱས་ཙང་དེ་ཚོ་འདྲ་དེ་བྱང་སེམས་དང་གསང་སྔགས་ཀྱི་སྡོམ་པ་ནང་སླེབས་ཡོང་དུས་གཙོ་བོ་པའི་ལུས་ངག་ཙམ་མ་ཡིན་པ་སེམས་ཀྱི་ནང་ལ་པའི་བསམ་མི་ཆོག་མཁན་མང་པོ་སླེབས་ཡོང་འདུག་བ། ད་གསུང་ཁག་རེད། ད་དེ་ལ་གསུང་དཀའ་ལས་ཁག་པོ་རེད་ཟེར་ནམ་རྒྱུན་གསུང་བསྡད་ཡོད་རེད་རེད་བ། རེད་རེད་བ། བྱས་ཙང་ད་དེ་སོ་ཐར་སྡོམ་པ་དེ་ཁོ་ལུས་ངག་གི་བཅས་པ་དེ་ཕྱི་ལོགས་མ་བསྟན་ནང་ལོགས་བསམ་མི་ཆོག་དྲན་མི་ཆོག་དེ་ལྟུང་བ་རེད་ཟེར་ཡ་ཅིག་སོ་སོ་ཐར་པའི་མདོ་གི་ནང་ཁྱོན་ནས་ཡོད་མ་རེད་བ། ཟེར་བ་དྲན་ཆོག་མ་རེད་ཟེར་ཡ་ཁྱོན་ནས་ཡོད་མ་རེད་བ། ད་ལུས་དང་ངག་ནས་ཐོན་འོང་དུས་དེ་ནི་ཁོ་བ་ནི་བྱ་བ་དེ་རྫོགས་སོང་ན་ལྟུང་བ་དངོས་གཞི་གོས་འགྲོ་ཡ་ཅིག་ཤེས་དེ་གི་རེད་མ་གཏོགས་རེད་བ་ཡ། བྱས་ཙང་ཁོ་དེ་ཅིག་དངོས་གནས་བྱས་ན་ལས་སླ་འདྲ་ཅིག་ཡིན་དགོས་ཚོད་འདྲ་ཅིག་རེད་དང་ང་ཚོ་ལ་རེད་བ། ཡིན་ནའང་ང་རང་ཚོ་བསམ་བློ་བཏང་དུས་ད་སོ་སོ་སོས་ག་འདྲ་ཅིག་སྲུང་གི་ཡོད་མེད་རེད་བ། ད་དེ་ཚོ་འདྲ་དེ་ཚུལ་ཁྲིམས་ཀྱི་བསླབ་པ་ག་འདྲ་ཅིག་སྲུང་ཐུབ་ཀྱི་འདུག་ད་དེ་ཚོ་འདྲ་དེ་གཅེས་སྤྲས་བྱས། གལ་སྲིད་ཅིག་འགལ་བའི་དབང་དུ་བྱས་ན་སེམས་ལ་བག་ཟོན་བྱས། འགྱོད་སེམས་བྱས། ཅི་ཡང་མི་ཡང་བག་མེད་བྱས་པ་དང་སྣང་མེད་བྱས་པ་དང་རེད་བ། ང་ཚོ་ཅིག་ཤེས་བཞིན་དུ་ཁྱད་གསོད་བྱས་དེ་ཚོ་སྡིག་པ་ཆགས་འགྲོ་གི་རེད་བ། དེ་བས་ཅིག་དེ་བྱུང་བ་ཡིན་ན་ཨ་ཙི་འགྲིག་མ་སོང་ཨ་ཟེར་བསམ་འདྲ་ཅིག་ཀུན་སློང་ནང་ལ་ཡང་འགྱོད་སེམས་དང་བཅས་པའི་སྒོ་ནས་ཕྱིར་བཅོས་ཚུལ་མང་པོ་ཤེས་ཡོད་རེད། ད་རྡོག་རྡོག་བྱས་ན་ཚང་མ་སྲུང་ཐུབ་ལབ་གི་ཡོད་མ་རེད་བ་ཡ། ཁོ་དེ་འགལ་སོང་ན་སྲུང་ཚུལ་ག་འདྲ་རེད་གསུངས་ཡོད་རེད། དེ་སྲུང་ཚུལ་དང་ཕྱིར་བཅོས་བྱེད་སྟངས་ཚང་མ་ཤེས་བསྡད་ཡོད་རེད། ཨ་ནི་ཕྱིར་བཅོས་འགྱོད་སེམས་ཀྱི་བཤགས་རྒྱུ་ཡོད་གསུང་གི་རེད། སངས་རྒྱས་དེ་ཡོད་ཀྱི་རེད་བ། དེ་ནི་དེ་ཁོ་འགྱོད་སེམས་ཀྱི་བཤགས་པ་དེ་ཚོ་ཕུལ་ག་རེ་བྱེད་དགོས་བྱེད་མ་ཁོ་ཅི་མ་རུང་ག་རེ་ཡིན་ན་བྱས་སོང་བསམ་འདྲ་དེ་དེར་ཆུད་ཟོས་བྱས་པ་ཡིན་ན་ད་བསྟན་པ་ཉམས་པའི་རྟགས་རེད་ད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་འདུལ་བ་དང་འདུལ་བའི་ཆོ་ག་ལ་ཨ་ནི་དཔེ་ག་རེ་ཟེར་དགོས་རེད། ཅིག་ག་ཟེར་དགོས་རེད། ཇི་མི་སྙམ་བྱས་ནས་ང་ཚོ་ནམ་རྒྱུན་ཅིག་ཡོད་རེད་བ། ནན་ཏན་མ་བྱས་པ་བྱུང་བ་ཡིན་ན་བསྟན་པ་ཉམས་པ་ཡིན་གསུངས་པ། ད་ནན་ཏན་བྱེད་པ་ཅིག་དགོས་རེད་ང་ཚོ། དེ་ལ་ནན་ཏན་བྱེད་ཟེར་དུས་དེ་རྩིས་འདྲ་བོ་ཅིག་སོང་མཐོང་འདྲ་བོ་ཅིག་སྤྲད་དེ་མི་རུང་བ་དེ་ཆོག་གི་མ་རེད་ཡ་ཟེར་སངས་རྒྱས་ཀྱི་བསླབ་བྱ་རེད་ཡ། ད་ང་ཚོ་དགེ་འདུན་བསླབ་པ་གྲྭ་པ་དེ་ཚོ་འདུལ་བ་དང་མཐུན་མིན་གཙོ་བོ་ལྟ་ཡ་རེད། ང་ཚོ་ཁྲིམས་ཡོད་ན་མིན་དེ་རེད་བ། ཁྲིམས་དེ་རེད་བ་རེད། འདུལ་བ་དང་མ་མཐུན་ན་ཆོས་མི་མཐུན་རེད། གཞན་པ་སྤྱི་ཚོགས་མཐུན་ན་མ་མཐུན་པ་ཞིག་མི་ཁ་མཐུན་ན་མ་མཐུན་ད་ག་འགྲོ། ག་རེ་ཤེས་ཤེས་མ་ཤེས་པ་ཞིག་སྟོན་གྱི་རེད་བ། འདུལ་བ་དང་མ་མཐུན་ཚར་ན་ང་ཚོ་བསྡད་ས་དེ་ནང་བསྡད་ཡ་རེད་བ། ང་ཚོ་དེ་ཡང་འདོད་པའི་སྒོ་ནས་བསྡད་པ་རེད་བ། སྐྲ་ཆད་པའི་སྤྲོ་ལ་ཟེར་སྤྲོ་ལ་ཟེར་ལས་འོ་རེད་མ་གཏོགས་ཆོས་བཟོ་དགོས་རེད་ཟེར་ཁྲལ་རྒྱབ་རྒྱུ་མ་རེད་བ། རེད་བ། ཁོ་དེ་འདྲ་ཅིག་བཟོ་དགོས་ཡ་དེ་ཡང་ང་རང་ཚོ་སོ་སོ་ཐར་པ་ཅིག་འདོད་ཀྱི་ཡོད་རེད་བ། སོ་སོ་ཐར་པ་ཅིག་ཐོབ་དགོས་ཀྱི་ཡོད་ན། དེ་ཐོབ་བྱེད་ཀྱི་ཐབས་བླ་ན་མེད་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་མ་རྩ་དགོས་ཀྱི་འདུག་ལབ་ཡོད་རེད་བ། ཚུལ་ཁྲིམས་ཀྱི་བསླབ་པ་ཐམས་ཅད་ཀྱི་གཙོ་བོ་འདྲ་བོ་དེ་ད་ང་ཚོ་ནམ་རྒྱུན་སོ་ཐར་གྱི་ཚུལ་ཁྲིམས་དེ་ཆགས་ཀྱི་འདུག་ཡིན་ནའང་ད་བསྙེན་པར་རྫོགས་པའི་བསྙེན་རྫོགས་ཀྱི་ཚུལ་ཁྲིམས་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད་བ། ང་ཚོ་ད་དྲང་པོ་བྱས་ན། དེ་གཙོ་བོ་ཆགས་པ་དེ་སོ་སོའི་རྒྱུད་ལ་ཚང་བ་ཅིག་བཟོ་ན་དེ་རེད་བསྡད་ཀྱི་ཡོད་རེད། ཞེ་པོ་རྒྱ་ཆེན་པོ་ཅིག་མ་ཤེས་ན་དངོས་གནས་དྲང་གནས་འདུལ་བ་ནང་ཡོད་པ་ནང་བཞིན་གྱི་བསླབ་པ་ཡག་པོ་ཞིག་སྲུང་བསྡད་ཤོག་ད། རེད་བ། དངོས་གནས་དྲང་གནས་ཀྱི་ད་ག་རང་གི་ཐིག་གཞི་བྱས་ནས་སྐྱེ་བ་ཚེ་རུ་ཚེ་རུ་ནས་བསྡད་ནས་བསྡད་དེ་ཡར་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད་ང་ཚོ། དེ་མ་བྱས་ན་ལས་ཡ་མང་པོ་ཅིག་རེད། བྱེད་ཡ་མང་པོ་ཅིག་རེད་བ། བྱས་ཨ་ནི་སྲུང་མ་ཐུབ་ན་ལ་ལ་ཚུལ་ཁྲིམས་བདེ་བ་ཡིན། ལ་ལ་ཚུལ་ཁྲིམས་སྡུག་བསྔལ་ལ་གསུངས་པ་རེད་བ། ད་ད་ག་རེད་བ། ཅིག་བྱས་ན་རྟེན་གྱི་ཆ་ནས་སྡིག་པ་ཅིག་བསགས་ན་སྟོབས་ཆེ་རེད་བ། རེད་བ། ཁེ་ནས་ཁོ་རྟེན་གྱི་ཆ་ནས་དགེ་བ་ཅིག་བསགས་ན་དེ་རླབས་ཆེ་གི་རེད་བ། ཁོ་རྟེན་གྱི་ཆ་ནས་དེ་རེད་བ། ང་ཚོ་ད་མ་སོང་ན་ཚོང་ཅིག་རྒྱག་པ་ཡིན་ཏེ་ང་ཚོ་ཅིག་ཁེ་བཟང་ཡོད་ངེས་ཅིག་ལྟ་དགོས་ཟེར་དགོས་རེད་ང་ཚོ། ང་ཚོ་ཁེ་བཟང་ཡོད་ངེས་ཅིག་རྒྱག་གི་ཡིན་ཟེར་བ། ཁེ་བཟང་ཆེན་པོ་ཅིག་ལེན་ཡག་གི་དོན་དག་ལ་སོ་ཐར་སྡོམ་པ་ཚོ་ཞུས་རེད་བ། ད་ཚོང་ཅིག་རྒྱག་མ་སོང་ན་དགེ་བ་ཅིག་ད་སྒྲུབ་བསྡད་རོགས་མི་ཚང་མས་རེད་བ། ཡིན་ན་སོ་སོ་ཐར་པའི་སྡོམ་པ་ཡོད་ངེས་ཀྱི་དགེ་བ་སྒྲུབ་པ་དེ་འདྲ་གི་ཡོད་མ། སྟོབས་ཆེ་ལ་རེད་བ། རེད་དེ་སོ་སོ་ཐར་པའི་སྡོམ་པ་ཡོད་ངེས་ཀྱི་སྡིག་པ་བསགས་ན་སྟོབས་ཆེ་རེད། གཅིག་པ་རེད་བ། ཡག་པོ་མ་བསགས་ན་ཅི་ཚ་ལ་ལ་ཚུལ་ཁྲིམས་དེ་སྡུག་བསྔལ་རེད་འགྲོ། ལ་ལ་ཚུལ་ཁྲིམས་དགེ་བ་རེད་ཟེར་ཏེ་མདོ་གི་ནང་གསུངས་བསྡད་ཡ་དེ་དེ་རེད་དོ། ད་སོ་གསུམ་བཏང་རེད་བ། དེ་འདི་ཚང་མ་ལ་ཁོ་ཅིག་བྱུང་བ་ཡིན་ན་མཐོལ་བཤགས་བྱེད་དགོས་ས་མཐོལ་བཤགས་བྱེད། བཤགས་དགོས་ས་དེ་བཤགས། ཀུན་སློང་སོ་སོ་གི་བཅོས། ནམ་རྒྱུན་ང་ཚོ་སྤྱིར་བཏང་བྱས་ན་དཔེ་སྤྱིར་བཏང་ང་ཚོ་གི་ཐེག་པ་ཆེན་པོའི་ལུགས་ལ་འགྲོ་སྟངས་བྱེད་ཀྱི་ཡིན་ན། སྡིག་པ་ག་འདྲ་ཅིག་ཡིན་ན་ཡང་གཉེན་པོ་སྟོབས་བཞིའི་སྒོ་ནས་ཚང་ནས་དག་མི་ནུས་མཁན་ཅིག་མེད་ཟེར། ད་ལྟ་ཡོངས་གྲགས་དེ་ག་རེད། ཐེག་པ་ཆེན་པོ་ཡིན་ན་ཐེག་པ་དམན་པའི་སྡེ་སྣོད་ནང་དུ་དེ་གཉེན་པོ་སྟོབས་བཞིའི་སྐད་ཆ་བཤད་ཀྱི་ཡོད་མ་རེད་པ། དེ་ཡིན་དུས་ཚང་མ་ལ་གསོ་སྦྱོང་ལ་ངེས་པ་མ་ལྟོས་ན་ལྟུང་བ་ཁ་ཤས་ཀྱིས་ང་ཚོ་ཅིག་དག་གི་མ་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་པ། ཇི་ལྟར་དག་དང་དག་མིན་མ་ཐོབ་ཟེར་མཁན་སོགས་ད་ང་ཚོ་རྩོད་པ་མང་པོ་ཡོད་རེད་པ། ད་དག་མིན་ཐོབ་ན་མ་ཐོབ་ན་གང་ལྟར་ཡང་ནི་བཤགས་ག་འགྲོ་དུས་ཡག་པོ་ཅིག་དགོས་ཀྱི་རེད་མ་གཏོགས། དེ་ཡང་འཛུལ་བ་ཙམ་གྱིས་ད་འོ་རེ་འོ་རེ་ཟེར་ཕྱག་འཚལ་ཙམ་གྱིས་དག་འགྲོ་གི་མ་རེད་པ། དེ་ཡང་ཁ་མདོ་དོན་ཉམས་སུ་ལེན་པ་ཅིག་དགོས་ཀྱི་ཡོད་རེད་པ། རེད་པ། སོ་ད་སོ་ཐར་གྱི་མོ་འདོན་འོང་དུས་རེད་པ། ཡང་སོ་སོའི་ངོས་ནས་ཚང་པ་ཅིག་མ་བྱས་ན། ཅིག་ཚོགས་ཀྱི་རེད་ཟེར་ནས་ཆོ་ག་ཕྱག་ལེན་གྱི་ད་ཕྱག་ཆེན་25་འདྲ་བོ་ཅིག་ཡོད་རེད་པ། དེ་ཙམ་ཅིག་དཀའ་ལས་ཁག་པོ་རེད་པ། དེ་ལས་སླ་པོ་ཞིག་ཆགས་སོང་། ཚོ་དྲག་ཏུ་བསམ་བློ་བཏང་། དེ་ནས་དེ་ཡིན་དུས་ཚང་མ་ད་དཔེ་ཆ་ལྟ་ཚར་ཟེར་ནས་ཕར་ཅིག་གཡུག་བཞག་མ་ཡིན་པ་ཡང་ཡང་དུ་དཔེ་ཆ་ལྟ། དེ་ལ་ ཅིག་ཉིན་མཚན་ཐམས་ཅད་དེ་ལ་ཕར་སེམས་པ་འཁོར་བསྡད་མཁན་འདྲ་བོ་དེ་ལ་ཕར་འདྲིས་བསྡད་མཁན་འདྲ་བོ་ཅིག་སོ་སོ་བཏང་། ཨ་ནི་ད་ཚར་ཚར་དུས་དེ་ནི་དགེ་ལུགས་རྒྱུགས་སྤྲོད་འགྲོ་ཡག་གི་ཆ་ཞིག་དགོས། རེད་བ། ངས་དགེ་ལུགས་རྒྱུགས་སྤྲོད་འགྲོ་ན་སོ་སོ་དཔེ་ཆ་ལ་དཔེ་ཤུགས་ཐེབས་ཀྱི་རེད། རེད་བ། དེ་ང་ཚོ་ཅིག་ཁྱེད་ཅིག་དགེ་ལུགས་རྒྱུགས་འཕྲོད་ཡ་དང་ལྷ་རམས་མིང་འདྲ་བོ་དང་ཅིག་ཨང་དང་པོ་འདྲ་དེ་འདྲའི་སྐད་ཆ་བཤད་གི་ཡོད་མ་རེད། དཔེ་ཆ་ལྟ་ཡ་ལ་ཤུགས་ཐེབས་ཀྱི་རེད། དེ་མ་འགྲོ་ན་ཅི་གང་ཐོན་གི་མ་རེད། ཁྱོད་རང་ཚོ་ལྟ་དང་། བསྡད་མཁན་དེ་ཚོ་ལྟ་དང་། ཡར་ཅིག་རྒྱུག་མར་ཅིག་རྒྱུག་ཡར་ལས་ཀ་འདྲ་ལས་མར་ལས་ཀ་ལས་ཀ་ལས་སྡུག་ཅག་རེད་ཁས་ལབ་གི་མེད་ད། ངས་མ་འདོད་ན་ད་ལས་ཀ་ལས་དེ་ཡང་འགྲིག་གི། གྲྭ་ཚང་ལས་ཀ་ལས་རེད་ཡ། དང་པོ་ཨ་ལས་པོ་ཁོ་སློབ་སྦྱོང་དུ་བ་ཐུག་ཐུབ་ངེས་ཡིན་ན་བྱེད་དགོས་རེད་བ། སློབ་སྦྱོང་འགྲོ་སོ་སོས་བྱེད། ཁོ་དེ་ནས་ཕར་འགྲོ་འགྲོ་འོང་དུས་ཙམ་ལ་དོན་མ་འགྲོ་ན་སྐར་མ་དང་པོ་གཉིས་པ་བར་དུ་འགྲོ་ཐུབ་ན་སོ་སོ་ལ་དཔེ་ཆ་ལྟ་ཡ་ལ་དཔེ་ཤུགས་ཐེབས་ཀྱི་རེད་བ། ཨ་ནི་རྗེས་མ་ལག་ཁྱེར་འདྲ་ཅིག་དགོས་ཀྱི་ན་སྐར་རམས་ལག་ཁྱེར་ཡོད་ན་དཔེ་ཤུགས་ཆེན་པོ་རེད་བ། རྗེས་མ་ཅིག་སློབ་གྲྭ་རྒན་འདྲ་བོ་དེ་འདྲས་འགྲོ་དགོས་འོང་སྲིད་པ་རེད། ཤོ་སོ་འདྲ་མི་འདྲ་རེད་བ། རྗེས་མ་ལག་ཁྱེར་ཁུར་ཤོག་ཟེར་ལབ་དུས་ལྕགས་ཟིན་མི་འདུག་ཡོན་ཏན་ཡག་པོ་ཡོད་ན་ལག་ཁྱེར་བསྟན་མེད་ན་དེ་ཚོ་ཚན་ཚན་འདྲ་དེ་བྱེད་རོགས་བྱེད་ཀྱི་མ་རེད་བ་ཡ། དེ་ཡིན་དུས་དཀའ་ལས་ཁག་པོ་ཡོད་རེད་བ། ཡིན་དུས་གང་ལྟར་དེ་ཚོ་དྲག་དེ་དགེ་ལུགས་རྒྱུགས་སྤྲོད་འགྲོ་ཐུབ་ངེས་ཚེ་ངེས་པར་དུ་འགྲོ་དགོས་རེད། རེད་བ། སོ་སོ་གང་ཐུབ་ཅི་ཐུབ་ཀྱི་ཕར་འགྲོ། ལྷ་ས་བར་དུ་ཕར་ལས་རྒྱུགས་མ་འཕྲོད་ཟ་ན་ག་གེ་ཡོད་མ་རེད་དེ། སྤང་ཤུལ་དགོས་ཡོད་མ། ང་ཚོ་ཆོས་བྱེད་ག་འགྲོ་གི་ཡོད་རེད་བ་དེ། རེད་བ་ཡ། དེ་ཁོ་སོ་སོ་ཡག་པོ་ཅིག་འོང་ཡག་གི་སོ་སོ་དཔེ་ཆ་ལྟ་ཡག་དོན་དག་ལ་འགྲོ་ཡོད་ཚེ་དེ་ཤུགས་ཐེབས་དགོས། དེ་ཐེབས་དེ་འགྲིག་གི་རེད། གྲུབ་འབྲས་གཙོ་བོ་དེ་རེད་མ་གཏོགས་གྲུབ་འབྲས་གཙོ་བོ་ཨང་འབྲིང་རག་ཡག་དང་ཨང་ཀི་རྒྱུགས་འཕྲོད་ཡག་དེ་གྲུབ་འབྲས་གཙོ་བོ་གང་མ་རེད་བ། དེ་ཞིབ་པ་ཞིབ་པ་དེ་གོ་རྒྱ་ཅིག་འོང་ཡག་ཕན་ཐོགས་འོང་ཡག་ཅིག་ཡོད་མ་རེད། ཡིན་གཅིག་མིན་གཅིག་འགྲོ་ཐུབ་པ་བྱེད་དགོས་ཀྱི་རེད། འོ་ད་དེ་རེད་ཁྱོད་རང་ཚོ། ད་འགྲོ་མི་ཐུབ་པའི་ནད་ན་ཚ་ཡོད་མཁན། གཟུགས་པོ་སྐྱོ་པོ་ཡོད་མཁན། གཟུགས་པོ་མི་འཇོན་མཁན་ཡང་དེ་དེ་ནི་འཕྲོད་བསྟེན་སོང་བཏང་དགོས་རེད། ཡང་སྲོག་གལ་ཆེ་གི་རེད་བ། དང་པོ་ཨ་ལས་ལུས་འཚོ་དགོས་རེད་མ་གཏོགས་འོང་མ་རེད་བ་ཟེར་ན། ཁ་ཤས་ཡང་ཅིག་དེ་ནི་ལྷ་སོ་འགྲོ་ཁ་བྱས། དེ་ནི་དཀའ་ལས་ཁག་ལ་མི་སྐྱིད། དེ་ནི་སེམས་ཁྲལ་བྱས། དེ་ནི་དེ་ག་རླུང་འཕར། དེ་ག་ན་ཚ་ཞིག་རྙིང་པ་དེ་འདྲ་ཡོད་ན་ཡར་ལོངས། ཨ་ནི་སྐུ་ཚེ་མ་ཟིན་མཁན་དེ་འདྲ་ཆགས་འགྲོ་གི། ད་ནི་དཔེ་ཆ་ལྟ་ལྟ་བྱས་ནས་ལམ་སང་དེ་གི་འཕྲོ་བརླག་འགྲོ་མཁན་མང་པོ་འོང་གི་འདུག་ང་ཚོ་དེ་ཧ་གོ་དེ་རེད་བ་ཡ། དེ་མ་འཇོན་ན་ཞེ་དྲག་ཨུ་ཚུགས་བྱེད་རྒྱུ་ཡོད་མ་རེད། སོ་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 དཔའ་ཚོད་ཀྱི་ཆོག་ཚོད་ཀྱི་ཁུར་འགྲོ་དགོས་རེད་བ། ད་རྡོག་རྡོག་བྱས་ན་རེད་བ་ཡ། རྟ་ཡིན་ན་རྟ་གི་ཆོག་ཚོད་ཀྱི། ར་ཡིན་ན་ར་གི་ཆོག་ཚོད་ཀྱི། གཡག་ཡིན་ན་གཡག་གི་ཆོག་ཚོད་ཀྱི་སྐད་འགྲོ་རྒྱུ་རེད་མ་གཏོགས། གཡག་གི་སྐད་ཡ་ཚང་མ་ར་གང་སྐད་ཕྱིན་ན་ར་བསད་བཞག་གི་རེད་བ། དྲང་པོ་ཞིག་སོ་སོ་སོ་ལྟ་དགོས། དེ་སོ་སོ་སོ་ག་ཚོད་ཀྱི་ཆོག་ས་རེད། འཇོན་ས་རེད། དེ་ཏོག་ཙམ་ཧ་གོ་རོགས་ཡ། ཁོ་ཆོག་ན་དེ་འགྲོ་སྙིང་མི་འདོད། དཀའ་ལས་རྒྱག་སྙིང་མི་འདོད་ངའི་རིགས་ཀྱི་འདུག་བ། དེ་ཡག་པོ་མ་རེད་ཟེར་གི་དེ་ལབ་དེ། དེ་པར་རོ་སྣང་ཡིན་བྱས་ཡར་ཆང་མར་ཆང་ཇ་འཐུང་ཡ་ནས་ཅིག་གནས་སྐོར་ཡིན་གྱི་འགྲོ། གནས་སྐོར་ཕྱི་དྲགས་འོང་ཡ་རེད། ཕྱི་ཐབས་འོང་རེད་སྐོར། དེ་གྲོང་གསེབ་པ་གང་ག་ཅིག་རེད་ཚར་ཟེར་ཡོད། ད་ཞེ་པོ་སྐོར་རྒྱུ་ཐུག་འདུག་རེད། ཕྱི་གང་རེད་འོང་ཡ་ཡོད་མ་རེད། ད་གནས་སྐོར། སྤྱིར་བཏང་ནས་དེ་གནས་སྐོར་ཅིག་ཅིག་མཇལ་འོང་རེད་ཟེར་གི་ཚེ་ཡར་ཙམ་སླེབས་བསྡད་མཁན་དེ་ཚོ་སྐད་ཆ་རེད། དག་སྣང་ལ་ཆགས་འོང་མཁན་དེ་ཚོ། ཡར་ཙམ་སླེབས་འོང་ན་སོ་སོའི་རྒྱུད་ཡར་ཙམ་སླེབས་ན་དེ་ནས་དག་སྣང་ཆགས་ཀྱི་རེད། གནས་ཆེན་དེ་ཚོ་འགྲོ་འོང་ན་འདྲ་མི་འདྲ་མཇལ་གྱི་རེད། དེ་མ་མཇལ་ནས་རྒྱུག་གི་ན་ས་རྡོ་ཐལ་ལ་རིལ་རིལ་རེད། དེ་ག་རེད། སྤང་གོ་ལུང་པ་གི་ཁང་དེ་ཚོ་རྐྱང་རྐྱང་མཐོང་བསྡད་ཀྱི་འདུག་ང་ཚོ། དེ་ཧང་སང་ཆེན་མི་འདུག་དགེ་འདུན་ཆོས་འཕེལ་ཡ་དེ་ལབ་འདུག་ཐོག་མ་མེད་ནས་རྟག་ཏུ་འགྲོགས་པ་ཡི། ཡ་མཚན་གང་ཐོག་མ་མེད་ནས་རྟག་ཏུ་འགྲོགས་པ་ཡི། མི་འཇིགས་སེམས་ཀྱིས་བཤད་ཀྱང་མི་མཐོང་ན། བཙན་ཐབས་སྒོམ་གྱིས་གསར་དུ་བསྐྲུན་པ་ཡི། ཡ་མཚན་སྤྲུལ་པའི་གཟིགས་སྣང་ཅི་ལ་མཐོང་ཟེར་ལབ་རེད། དངོས་གནས་རེད་བ། ཐོག་མ་མེད་ནས་རང་ཉིད་ལ་རྟག་ཏུ་འགྲོགས་བསྡད་མཁན་སེམས་ཀྱི་ཆོས་ཉིད་རང་ཆས་སུ་ཡོད་བསྡད་མཁན་མཐོང་གི་མེད་པ་ཡིན་ན། རྣལ་འབྱོར་པའི་བཙན་ཐབས་ཀྱི་སྒོམ་བྱས་ནས་དག་སྣང་ཆགས་འོང་ངེས། བྱ་རྒོད་ཕུང་པོའི་རི་ལན་ཚྭ་ཆགས་འོང་རེད་ཟེར་གྱི་སོང་། ང་ཚོས་ལོ་རྒྱུས་བཤད་ཡོད་རེད་བ། དེ་ང་ཚོ་ག་འདྲས་མཐོང་རེད་ཟེར། མི་ཕལ་པ་ཅིག་མཐོང་ཐུབ་མ་རེད། ཡ་མཚན་སྤྲུལ་པའི་གཟིགས་སྣང་ག་འདྲས་ཅིག་མཐོང་རེད་ཟེར། མཐོང་མ་རེད་བ་ཟེར་ལ་རེད། སོ་སོའི་རྒྱུད་ལ་ཡོད་བསྡད་མཁན་ཐོག་མ་མེད་པ་འདི་རང་ཆས་ཡོད་ཟེར་མཁན་སེམས་ཀྱི་ཆོས་ཉིད་དེ་མཐོང་ཐུབ་མི་འདུག་བ་ཟེར། དེ་མེད་ན་རྣལ་འབྱོར་པའི་སྒོམ་གྱི་བཙན་ཐབས་ཀྱི་སྒོམ་ནས་དག་སྣང་ཆགས་འོང་ངེས་ཚེ་ང་ཚོ་ག་འདྲས་ཆགས་ཐུབ་རེད་ཟེར། ཆགས་ཀྱི་མ་རེད་བ་ཟེར། དེ་རེད་བ། དེ་ཆགས་པ་སོ་སོ་ཆ་རྐྱེན་ཚང་དགོས་རེད། དེ་མ་གཞི་ཆགས་ན་ག་རེ་ཧ་ལས་ཡ་རེད། ལྷ་ཅིག་ཆགས་ཡིན་ཅིག་མཇལ་སོང་། དེ་ནས་བ་ཁྱོད་དེ་ནས་ཁྲིད་འགྲོ་ཤག་རེད་པས་ན། མི་དྲང་པོ་ཡིན་ད། དེ་ཁྲིད་འགྲོ་ན་འགྲིག་རེད། དེ་ནས་ཁྲིད་ཤ་ཆགས་ཡ་སངས་རྒྱས་ས་ལ་འགྲོ་ཡ་འདྲ་ཐར་པ་དང་ཐམས་ཅད་པ་དེ་ག་རང་ཡ་ཁྲིད་འགྲོ་ཤག་ཡིན་ན་དེ་ཨ་ཁྲིད་ལྟ་ག་འཇུག་དགོས་རེད་བ་ཡ། དེ་ཚོ་ཧིན་དུ་དེ་ཚོ་བྱེད་སྟངས་དེ་རེད་བ་ཡ། རི་བཞི་དེ་ཚོ་འདྲ། ལྷ་འདྲ་བ་ཅིག་ཞལ་གཟིགས་དེ་ནས་ཡ་ཅིག་ཁྲིད་འགྲོ་ཡ་གི་བསོད་ནམས་འཁོར་གི་འདུག་ང་ཚོ་དེ་སོ་སོ་ཐར་པ་རེད་དོ། སོ་སོའི་རྒྱུད་ཀྱི་ཉོན་མོངས་སོ་སོས་སྤོང་དགོས་ལབ་དོ། གཉེན་པོ་རང་རྒྱུད་དེ་སྐྱེས་ནས་མེད་པ་བཟོ་དགོས་ལབ་དོ། ད་དེ་བཟོ་དགོས་ན་གཉེན་པོ་སྐྱེ་ལུགས་སྐྱེ་སྟངས་ག་འདྲ་རེད། ད་མགོ་བཤེས་གཉེན་བསྟེན་ཚུལ་དེ་མ་ལམ་རིམ་ནི་པ་རེད་བ། དངོས་གནས་དྲང་གནས་ལམ་ག་ཚོད་རེད། ཕ་ལམ་ལག་ལེན་ལ་སྟབས་བདེ་པོ་བྱས་ནས་མར་བྲིས་བཞག་མཁན་དེ་རེད་བ། རེད་བ་ཡ། ང་ཚོ་ནང་ཆོས་རེད་བ། དེ་ལག་ཏུ་བླང་བདེ་བ་ཟེར་ནས་ཤིང་རྟ་ཆེན་པོ་གཉིས་ཀྱི་ལམ་སྲོལ་ལ་བརྟེན་ནས་དེ་ནི་དཔེ་ལག་ཏུ་བླང་བདེ་བ་བྱས་ནས་མར་རིམ་པ་བྱས་ནས་བཀོད་བཞག་ཡིན་ལབ་དོ། དངོས་གནས་སེམས་འདུལ་བའི་རིམ་པ་གཙོ་བོ་སྟོན་གྱི་ལག་ཏུ་བླང་བདེ་བ་ཟེར་སྐོར་ས་བཅད་ནང་། སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་མར་བསྟན། དེ་ཡང་ལག་ཏུ་བླང་བདེ་བ་རེད་བ། མན་ངག་ཐམས་ཅད་ཚུར་བསྡུས་ནས་སྟབས་བདེ་པོ་གྱིས་མར་སྟབས་བདེ་པོ་བཟོ་ཡོད་རེད་བ། ལམ་རིམ་ཆེན་པོ་དེ་ཚོ་དེ་རེད་དོ། ཀློག་འོང་དུས་ད་ལམ་རིམ་ཀློག་འོང་དུས་གོ་གི་རེད། ཁྱེད་རང་ཚོ་དཔེ་ཆ་ཚང་མ་ལྟ་ཚར་བ། ད་དངོས་གནས་རེད་འདུག་ཨ་ས་བསམ་འགྲོ་རྒྱུ་རེད། ལམ་རིམ་དེ་ཚོ་མར་ཤར་དགོང་གི་ཞོགས་ཀས་ཡར་ལངས་འོང་དུས་ནས། ཞོགས་ཀས་ཡར་ལངས་འོང་དུས་ཆུ་གང་འདོན་གྱི་མེད་པ་ཅིག་དགོང་དག་སོང་ན་ཆུ་གང་བཏང་གྱི་མེད་པ་ཅིག་ཨ་རུ་ཨུ་རུ་ནས་ཅིག་དེ་ནས་རེ་སྐྱེས་དུས་ན། དེ་ནང་པ་ཡིན་མིན་ཐེ་ཚོམ་ཟ་དུས་དགོས་ངེས་ལ་ཆགས་སྲིད་ཀྱི། ད་སྐྱབས་འགྲོ་འདུག་ཡས་མི་འདུག་ད་ལྟ་དགོས་རང་སོ་སོ། སྐྱབས་འགྲོ་རྒྱུད་ལ་སྐྱེ་བ་ལ་ག་རེ་དགོས་ཀྱི་འདུག་རྒྱུ་གཉིས་ཚང་དགོས་ཡ་ང་ཚོ་ནམ་རྒྱུན་རེད་བ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་བློ་སྐྱེས་ནས་ཟེར་ད་ཟེར་བཏང་དུས་དེ་ལ་དེ་རེད་བ། དེ་འཇིགས་སྐྲག་འདྲ་ཅིག་སྐྱེ་གི་འདུག་དངོས་གནས་འཇིགས་སྐྲག་འདྲ་ཅིག་སྐྱེས་ན། བསྡད་མི་ཚུགས་མཁན་འདྲ་ཅིག་ཆགས་ཡ་འདྲ་ཅིག་ཡོད་རེད་བ་ཡ། ད་ད་ག་པ་ག་བསྡད་མ་བསྡད་མ་གཏོགས་འཁོར་བ་དང་ངན་སོང་སྡུག་བསྔལ་ཟེར་མཁན་ལས་སླ་པོ་ཡོད་མ་རེད། སོ་སོ་དེ་ནང་འགྲོ་ཡ་རྒྱུ་ཆ་དེ་སོ་སོའི་རྒྱུད་ལ་ཚང་གི་འདུག་ཚང་གི་མི་འདུག་དེའི་ལས་འབྲས་ཀྱི་རྣམ་གཞག་གསུམ་བཏང་དགོས་རེད་བ། རེད་བ་ཡ། དེང་དུས་ཙམ་པ་ལ་ང་ཚོ་ནམ་རྒྱུན་དུས་ཚོད་དྲག་ཏུ་བསམ་བློ་བཏང་བྱས་དེ་ནི་ཞོགས་ཀས་ཡར་ལ་སྐྱབས་འགྲོ་སེམས་བསྐྱེད་ཚོ་ཡག་པོ་བྱས་ནི་བསམ་བློ་དེ་ཚོ་བཏང་ཐུབ་བཏང་རེད་བ། ལམ་རིམ་དེ་ཚོ་མར་ཤར་སྒོམ་ཤར་སྒོམ་དེ་ཚོ་བྱས་སྒོ་བཤེས་གཉེན་བསྟེན་ཚུལ་ནི་མར་སོང་ནས་ཁོ་ས་བཅད་དེ་སྦྲགས་ནས་མར་བསམ་བློ་བཏང་མ་རིམ་པ་ཅིག་ཅིག་གཏོང་། ཨ་ནི་དེ་ག་ལ་སྔགས་འདྲ་ཅིག་འདོན་མཁན་ཡིན་ན་བསྐྱེད་རྫོགས་དེ་རིམ་པ་དེ་ཚོ་དྲག་ཏུ་མ་ཅིག་ག་རེ་ཡིན་ན་གོ་འཇིགས་བྱེད་ར་ག་རེ་ཡིན་ན་ཅིག་ཡོད་ར་སོ་སོ་སོ་ཁ་འདོན་བརྗོད་རྒྱུ་རེད། འོ་ད་ཚོ་ཅིག་ག་ན་བསྐྱེད་རྫོགས་ཅིག་ལྷ་གཅིག་གི་བསྐྱེད་རྫོགས་ཀྱི་རིམ་པ་ཡག་པོ་འདྲ་ཅིག་མ་གོ་བ་ཆགས་སོང་ན་གཅིག་པ་གཅིག་པ་རེད། དེ་ནི་ཕར་རྒྱག་ཚུར་རྒྱག་བཟོ་བསྡད་རེད་མ་གཏོགས་ཞེ་པོ་ཞེ་པོ་མི་འདྲ་ཟེར་གྱི་ཡོད་མ་རེད་བ། ཁང་པ་རྒྱག་སྟངས་གཅིག་ཤེས་སོང་ན་གཞན་པ་གཞན་པ་མི་འདྲ་ཅིག་ཡོད་མ་རེད་བ། བསྐྱེད་རིམ་ཟེར་ན་གཙོ་བོ་གཙོ་བོ་དེ་རེད་བ། དེ་ཁང་པ་དང་མ་སོང་ན་རྒྱབ་སྟངས་བཟོ་འདྲ་དེ་རེད་བ། ད་རིམ་པ་བྱས་ནས་ཡར་ཅིག་ཡོང་སྟངས་ཅིག་དགོས་རེད། བསྐྱེད་རིམ་ཟེར་དུས་དེ་ཚོ་འདྲ། གཅིག་ཤེས་ན་ཚང་མ་ཤེས་འགྲོ་གི་རེད། གསང་འདུས་པ་ར་གཅིག་ཤེས་ན་ཚང་མ་ཤེས་འགྲོ་གི་རེད། དེ་གཙོ་བོ་དེ་རེད། བྱས་ཙང་ད་དེ་ཚོ་འགྲེལ་པ་དེ་ཚོ་མང་པོ་རེད། དེ་ཚོ་འདྲ་སོ་སོ་ཡག་པོ་ཅིག་ལྟ། དེ་ཚོ་འདྲ་དེ་ཁ་འདོན་གི་ཞོགས་ཀས་སོང་ད་ཉིན་གུང་སོང་ད་དགོང་དག་དེ་ཚོ་ཡར་མར་འགྲོ། ཨ་པ་རོ་བ་སེང་དེ་ཚོ་དེ་འཆམ་འཆམ་ན་འགྲོ་གི་ན་འགྲོ། སོ་སོ་འགྲོ་བ་ག་དུས་ན་འོ་བུ་སུ་སྟོང་པོ་བྱས་དེ་དེ་ན་འོ་བུ་སུ་ཐོག་རང་རོ་བ་ཅིག་རིང་བས་ཅིག་འོ་མ་རོ་བ་ཡང་ཡང་ན་ཚ་འདྲ་མི་འདྲ་ལེན་རོ་བ། དེ་ཚོ་གུ་ཡངས་བཏང་དུས་གུ་ཡངས་བཏང་རོ་བ། རྦད་དེ་ཁོ་རང་པའི་སེམས་ཀྱི་གཏིང་ནས་ཕར་བློས་བཏང་བྱས་གཡུག་བཞག་རྒྱུ་རོ་བ་དཔེ་ཆ། དེ་བྱེད་རྒྱུ་ཡོད་མ་རེད་ཟེར་བ། ད་དེ་གང་ལྟར་དེ་རེད། དེང་དུས་ད་དགེ་ལུགས་ཀྱི་ཁྲོད་མང་ཆེ་བ་འགྲོ་ངེས་ཡིན་གྱི་རེད། དེ་འདུག་འགྲོ་ཨ་ཐུབ་ལྟོས། མི་ཐུབ་ངེས་ཚོ་འོང་ཐུབ་ཀྱི་མི་འདུག་ད་ང་ཁོ་ཚོ་རྗེས་ཟིན་གྱི་མི་འདུག་དེ་འདྲ་བསམ་བློ་བཏང་དུས་རྗེས་ཡོད་མ་རེད་ད། དེ་རྗེས་ཟིན་གྱི་མི་འདུག་དེ་འཇིག་རྟེན་པའི་བསམ་བློ་བཏང་སྟངས་དེ་རེད་བ། ཁོ་ཚོ་གི་ང་རྫིས་དགོས་ཟེར། འཇིག་རྟེན་པ་ཁང་པ་རྒྱག་དེ་ཚང་འདུག་བ། གྲོང་གསེབ་པ་ཚོ་ཁོ་ཚོ་ཁང་པ་རྒྱག་ཚོ་ང་ཚོ་རྒྱག་དགོས་ཟེར། ག་ཚོད་ལ་རྒྱག་དགོས་ན་དཔེ་ཆ་མེད། དེ་ནི་འུ་ཐུག་ནི་བུ་ལོན་བཟོ་ལྟ་ཁ་ཤས་སེམས་ཁྲལ་བྱེད་ཤི་འགྲོ་ངེས་དེ་མི་འདུག་བ། དེ་འདྲ་འདྲ་དེ་བྱེད་དུས་ན་ཆོག་ག་རེ་ཡོད་རེད་བ། ཆོས་ཆོས་ག་རེ་མ་རེད་རོ། འགྲོ་ངེས་ཚེ་རྗེས་སུ་ཡི་རང་བྱེད། སོ་སོ་འགྲོ་མ་ཐུབ་ན་ད་ང་ནི་ག་ལ་གང་ཚོ་ལྟ་ཡིན་ང་དེ་ད་ང་ཐུག་ས་མ་རེད། ཨ་ནི་སོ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 ་ལྟ་དགོས་ཡ་དེ་ལྟ་ཡིན། ད་གང་ལྟ་བ་བལྟས་ཚེ་ཉམས་ལེན་བྱེད་དགོས་བསམ་དྲན་འདི་ནི་ཁ་འདོན་དགེ་སྦྱོར་འདྲ་བྱེད། ཚང་བསྙེན་སྒྲུབ་འདྲ་བྱེད། དངོས་གནས་ཅིག་ཡོད་རེད་བ་ཅིག་ད་ལོ་ཡ་ཟིག་ཅིག་བླ་རྒན་བྱེད་སྟངས་འདྲ་དེ་ཚོ་བ་ཅིག་བྱེད་རོ་ཡ། དྲང་པོ་ཡིན་ན་དེང་རབས་བསམ་བློ་རྐྱང་རྐྱང་ཁོ་རྒྱུག་དེ་ནི་རེད་མ་རེད་བ་ཡ། ཅིག་ངོས་ནས་བོད་ཡིན་ཆེ་བར་བཟོ་ཐུབ་ན་བཟོ་རེད་བ། མཎྜལ་འདྲ་ཕུལ་ཐུབ་ན་ཕུལ། བསགས་སྦྱང་དེ་ཚོ་བསྟེན་ཚེ་བྱས་ཚུལ་གནད་ཆེན་པོ་ཡིན་གསུངས་འདུག་བ། དེ་ཚོ་ང་ཅིག་བྱེད་འོང་དེ་ཚོ་རྐྱང་རྐྱང་མགོ་འཁོར་མ་དེ་མ་གཏོང་། མཎྜལ་འདྲ་ཕུལ་ནས་འོང་ཅིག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 ་བསགས་ཡིན་ཟེར་རྐྱང་རྐྱང་བསགས་དེ་ཕན་མ་རེད། ད་དཔེ་ཆ་ནང་ཡོད་ཡ་དེ་བསམ་བློ་བཏང་དགོས་གཙོ། དཔེ་ཆ་ལྟ་ཡ་གཙོ་བོ་དེ་རེད་བ། མ་གཏོགས་ཅིག་མཎྜལ་ཕུལ་ཡ་ཟེར་མཁན་འདྲ་ཆུ་གཏོར་བཏང་ཡ་ཟེར་མཁན་གྲོང་གསེབ་པ་ཚང་མས་ཤེས་རེད་བ། དཔེ་ཆ་ཁྱོན་ནས་མི་ལྟ་མཁན་ཚོ་གཏོང་དེ་རེད་བ། དེ་ཚོ་གཏོང་དེ་ཚོ་བྱང་ར་ཧང་སང་རྒྱག་མ་རེད་དེ་རེད་བ་ཡ། ད་ཞེ་དྲག་ཧང་སང་དེ་ད་ལྟ་བར་དུ་ད་དཀའ་ལས་བརྒྱབ་དེ་གཞུང་ཆེན་པོའི་ནང་གི་གནད་དོན་དེ་ཚོ་དེ་ཚོ་བརྗེད་མ་བཅུག་ནས་དཀའ་ལས་བརྒྱབ་ཡང་ཡང་དུ་བསམ་བློ་བཏང་དགོས། ད་དེ་ཚོ་དྲག་ཏུ་བསམ་བློ་བཏང་དེ་སྐད་ཆ་དེ་ཚོ་བརྗེད་འགྲོ་བཅུག་རྒྱུ་ཡོད་མ་རེད། གྲུབ་འབྲས་དོན་ད་དེ་གང་དོན་དགོས་ར་སོ་སོ། མ་གཏོགས་ད་དེ་ཚོའི་པར་ཅང་ཅིག་ཅིག་གིས་གཏོར་མ་བརྒྱ་རྩ་བཏང་ཡ་རེད་ཟེར། གཉིས་གཉིས་ཀོ་ཀོ་གཅིག་རེད་ཅིག་དེ་ལ་རྩ་ཆེ་གི་མེད། ཧ་ལམ་མ་དེ་ཅིག་ཤེས་སོང་ན་དེའི་གྲོགས་རུ་མི་འགྲོ་སོང་རེད་བཤད་དེ་ངེད་མང་པོ་ཡོད་རེད། དེ་གྲོགས་ཡ་ཆེ་ཡོད་མ་རེད། དེ་ན་ང་མ་འདི་བཤད་དེ་རེད། མང་པོ་ཡོད་རེད། གཅིག་ལས་གཅིག་གལ་ཆེ་ཟེར་བཤད་དེ་ངེད་མང་པོ་ཡོད་རེད། ད་རྡོག་རྡོག་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་སོགས་རྒྱུད་ལ་སྐྱེས་པ་ཞིག་བཟོ་ཐུབ་ན་དེ་རེད། དེ་ད་དེ་རེད། དེ་མེད་ན་བར་བུར་མང་པོ་བྱས་དེ་མ་བྱས་ན་གཞན་དེ་འདྲ་ཅིག་རེད། དྲང་པོ་ཞིག་རེད་བ། དེ་ཚོ་སྐྱེ་བ་ལ་ཚོགས་བསགས་སྒྲིབ་སྦྱང་དང་དེའི་རྒྱབ་ལྗོངས་མང་པོ་དགོས་རེད། མ་གཏོགས་འོང་དེ་ཚོ་རྒྱུ་མེད་རྐྱེན་མེད་ཀྱི་ཐོབ་ཚུལ་ག་དེ་འོང་མ་རེད་བ་འོང་། དེ་དེ་རེད། ད་གང་ལྟར་མདོར་བསྡུས་ན་གང་ག་ཁོ་ཅིག་སོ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 ་བསམ་བློ་བཏང་སྟངས་དེ་ཡག་པོ་ཅིག་བྱས། ཀུན་སློང་ཡག་པོ་ཅིག་ཁྱེར། དཔེ་ཆ་གང་བལྟས་པ་དེ་རྗེས་སུ་ཡི་རང་བྱས། ཨ་ནི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཚ་ཡག་པོ་བྱས། ཕར་ཚུར་འགྲོ་དུས་ཡིན་ན་ད་འཛིན་གྲྭ་རྒན་པ་རེད་ཚར་རེད། འཛིན་གྲྭ་ཐོན་ཚར་རེད། ཞི་ཞིང་དུལ་བ་འདྲ་ཅིག་རེད་བ། མི་དེ་ཀུན་སྤྱོད་དང་མཐུན་པ་ཅིག་འགྲོ་དགོས་ཡ་གལ་ཆེན་པོ་རེད་བ། ནང་གི་རྟོགས་པ་གང་འདྲ་ཡོད་ན་མེད་ན་ཕྱིའི་ཀུན་སྤྱོད་ཀྱི་ཐོག་ནས་མི་མང་པོ་ཅིག་གིས་འདྲ་མི་འདྲ་བཟོ་འོང་གི་ཡོད་རེད་བ། ང་ཚོ་མཐོང་ཚུལ་འདྲ་མི་འདྲ་འོང་གི་ཡོད་རེད་བ། དེ་དུས་ཚོད་དྲག་ཏུ་མ་ཡོང་བ་སོ་སོ་གང་བྱེད་བྱེད་བྱེད་དགོས་རེད། དེ་དུས་ཚང་མ་ལ་གང་ལྟར་མ་ལྟར་ད་མི་ཤེས་ཡ་ཅིག་མི་འདུག་ཨ། འདི་མི་རྟག་པ་ད་ཅིག་ད་ལྟ་བར་དུ་དཔེ་ཆ་ལྟ་ཚར་རེད། ད་དཔེ་ཡག་པོ་རེད། ཨ་ནི་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་འདི་གྲ་སྒྲིག་བཟོ་དགོས་རེད། ཨ་དེ་ཚོ་གཞུང་ཚན་ག་རེ་ག་རེ་རེད། སློབ་ཚན་ག་རེ་ག་རེ་དེ་ཚོ་ལྟ། དེ་ཚོ་ལ་ད་ལྟ་ནས་ཕར་རྒྱུས་ཡོད་བྱས་དེ་ནས་སྐས་འཛེག་དཀའ་ངལ་འཕྲད་ཀྱི་མ་རེད། དཀའ་ངལ་འཕྲད་ཀྱི་མ་རེད། དེ་ད་ལྟ་བར་ལྟ་བསྡད་པ་དཔེ་ཆ་ཞེ་པོ་ཞེ་པོ་གསར་པ་ཅིག་ཡོད་མ་རེད། དེ་མང་པོ་མིང་གིས་བཏགས་བསྡད་རེད་མ་གཏོགས་ཅིག་ཡོད་མ་རེད་བ། ཁོ་དེ་ཚོ་རྒྱུས་ཡོད་འདྲ་བོ་ཅིག་ཕར་ཅིག་བྱས་ཅིག་ཕར་ཅིག་བསྒྲིགས་ན་ནི་ད་ག་རེད། ཞེ་པོ་ཞེ་པོ་དཀའ་ངལ་ཟེར་གྱི་ཡོད་མ་རེད། ད་ད་ལྟ་ནས་ཕར་སོང་དང་དུ་གོ་བང་སྒྲིག་དགོས་རེད། སྐས་འཛེག་རྒྱབ་ཅིག་བཟོ་དགོས་ན་གཟུགས་པོ་བདེ་མ་བདེ་འོང་སྲིད་ཀྱི་རེད། ག་རེ་ཅིག་ཡིན་ན་འོང་སྲིད་པ་རེད་བ། དཀའ་ངལ་ཆེ་ཡག་རེད། གཞུང་ཚན་མང་པོ་རེད། ཆུང་ཆུང་ཅིག་ཡིན་ན་ད་ཉི་མ་གཅིག་ཀློག་བཞག་ན་འགྲིག་གི་རེད། དེ་ཚར་ཡག་ཁོ་རང་མ་རེད་བ། ང་ཚོ་གཞུང་ཚན་དེ་མང་བདེ་མང་དྲགས་རེད། བཀླག་ཁོ་རང་ཁེངས་མ་རེད་བ། དེ་ཁོ་ད་ལྟ་ནས་ཕར་རྒྱུན་དུ་ཁོ་ཉི་མ་རེ་རེ་སོ་སོ་སོ་སྒྲིག་འཛུགས་འདྲ་ཅིག་བཟོ་ནས་ཕར་བཏང་ན་ཡག་པོ་ཆགས་རེད། ད་དེ་འདྲ་ཅིག་ད་ག་རེ་ནི་འཕྲོད་བསྟེན་ཡག་པོ་བྱེད། ཟ་རྒྱུ་འཐུང་རྒྱུ་ཚོ་ཡར་ལོ་ཡར་ཙི་ཅིག་འོང་དུས་བྱེད་ར་ཅིག་འདྲ་མི་འདྲ་མང་པོ་ཟ་རྒྱུ་མི་འདུག་ཁ་ལག་ཡིན་ན་དུས་ཐོག་དུས་ཐོག་ཏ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 ག་ཟ་རྒྱུ་གལ་ཆེན་པོ་རེད་འདུག་ དེ་ཚྭ་ཚང་མེད་པ་ཅིག་ཟ་བསྡད་ད་དེ་གཟུགས་པོ་ལ་གནོད་ཀྱི་འདུག་ར། དེ་ནས་དེ་འཐུང་ཡག་གི་རིགས་དེ་ཚོ་ཉུང་རུ་བཏང་དགོས་རེད། མངར་ཆ་གི་རིགས་དེ་སྤྱིར་བཏང་ལ་ཡར་ལོག་ཡག་རིགས་ཉུང་རུ་བཏང་ཐུབ་ན་དཔེ་དགེ་མཚན་ཆེན་པོ་རེད། ད་གཅིན་སྙི་ན་ཚ་འདྲ་ཁྲག་ན་ཚ་འདྲ་མང་པོ་སླེབས་འོང་། ད་ལོ་ཆེན་པོ་ཡིན་རེད་དགོས་ཀྱི་མི་འདུག་གཅིན་སྙི་ན་ཚ་སླེབས་ན་ཁ་ལག་མང་ཆེ་བ་ནི་འཕྲོད་ཀྱི་མི་འདུག་དཀའ་ལས་འདུག་ཨ་ནི་སླེབས་ཚར་དུས་འདི་མེད་པ་རེད་ཡ་ཅི་མི་འདུག་ཨ། དེ་ནི་དེ་དང་པོ་མ་སླེབས་གོང་ནས་སྲུང་སྐྱོབ་བྱེད་ཡ་འདུག་ཨ། དེ་ལ་བཀག་ཡ་འདུག་ཨ། དེ་ཁོ་གཟུགས་པོ་འཕྲོད་བསྟེན་བྱེད་ཡ་མང་པོ་འདུག་དེ་དུས་དེ་མངར་ཆ་གི་རིགས་དེ་ཉུང་རེད་བ། ཡིན་གཅིག་མིན་གཅིག་མངར་ཆ་ང་དེ་དགའ་གི་འདུག་ཞེན་གི་འདུག་དེ་ལྟ་རྒྱུ་ཡོད་མ་རེད་བ། དགའ་ད་གི་ཞེན་གི་ཡོད་ཀྱི་རེད་དེ། དེ་རེད་གི་ཡོད་མ། ད་ལུས་འཚོ་ཡ་གཙོ་བོ་སོང་ནོ་རེད་བ། ཁོ་ཁ་ཟས་དེ་སྨན་དང་འདྲ་བ་རེད་པ་ཡིན་ལབ་བ། ཁ་ཟས་སྨན་ནང་བཞིན་ཞིག་བསྟེན་དགོས་ཀྱི་ཡོད་ན་སྨན་ཟེར་མཁན་དེ་ག་རེ། ན་ཚ་ལ་ཕན་མ་ཕན་ལྟ་རྒྱུ་རེད་མ་གཏོགས་ཅི་རེད་ད་གཞན་མ་གཞན་ལྟ་རྒྱུ་ལས་ཡོད་མ་རེད་བ། དེ་ནང་བཞིན་ཁ་ལག་ཟེར་མཁན་དེ་ཟ་མ་ཟེར་མཁན་དེ་སོ་སོ་ལུས་འཚོ་ཡ་གི་དོན་དག་ཟ་དེ་རེད་བ། ལུས་འཚོ་ཡ་ལ་དེ་འཕྲོད་པ་ཅིག་དང་དེ་ལ་ཕན་པ་ཅིག་ཡོད་ན་དེ་འགྲིག་པ་རེད་མ་གཏོགས་ལྕེ་སྒང་ལ་གཞན་ལུས་ལྟ་ཚར་ན་འཕྲོད་བསྟེན་རེད་གི་མ་རེད་བ། ད་མི་རེད་བ་ཐག་ཆོད་ཚར། ད་དེ་ང་ཚོ་ཉམས་མྱོང་དང་ཧ་གོ་གི་ད། ང་ཚོ་གྲྭ་བ་མང་ཆེ་ལ་དངུལ་བཞག་རྒྱུ་དེ་དཔེ་དགའ་གི་འདུག་ཡ། གཅིག་པས་གཅིག་གིས་དང་གཅིག་གཅིག་ཀོ་ཀོ་བསགས་བཞག་དཔེ་དགའ་གི་འདུག་ད་དེ་མང་པོ་ཚར་འོང་དུས་གཅིག་གཅིག་གིས་ཟེར་མཁན་དེ་ཚོ་འདྲ་ཁྲག་ནི་ཞག་ཚི་སླེབས་གི་འདུག་ཕོ་བ་ལ་དེ་གིས་གནོད་གི་འདུག་རེད་བ། ཁྲག་ཞག་འཕེལ་ཡ་ལ་དེ་གནོད་གི་འདུག་དེ་མང་པོ་ཞིག་ལ་གནོད་འོང་གི་འདུག་ད་པ་རོ་པ་རོ་དེ་ཟ་ཆོག་རེད་དེ། ཁོ་དེ་གནོད་ཆ་མང་པོ་འདུག་དེ་ད་ལྟ་འཛེམ་དགོས་རེད་དེ་ཚོ་འདྲ། ད་དཔེ་ཆ་ལྟ་དཔེ་ཡག་ཡག་ཟེར་རེད། བེད་སྤྱོད་བཏང་ཡག་དུས་ཚོད་ལས་ན་གཟུགས་པོ་བདེ་བོ་མེད། ཨ་ནི་གྲོངས་འགྲོ་ན་སོ་སོ་བྱུང་རེད། སྤྱི་ཚོགས་གྲོངས་བྱུང་རེད། ནང་མི་བྱུང་རེད། དཀའ་ལས་ར་བ་དེ་རེད། དཀའ་ངལ་འདུག་ཨ་ནི་འགྲོ་ཞིག་ལ། འཕྲོད་བསྟེན་དེ་སོ་སོའི་ལག་པར་འདུག་ཨ། འཕྲོད་བསྟེན་ཟེར་བ་སོ་སོའི་ལག་པར་འདུག་ཨ། འཕྲོད་བསྟེན་བྱེད་དགོས་པ། ཚེ་རིང་ཙམ་བསྡད་ན་ར་དཔེ་ཆ་ལྟ་བྱས་དེ་ཁོ་སྤྱི་ཚོགས་དང་ག་རེ་ཡིན་ན་ཞབས་ཞུ་ཞུ་ཐུབ་ཀྱི་རེད། ར་ཟ་ཉེས་འཐུང་ཉེས་མང་པོ་བཟོ་ནས་གྲོངས་འགྲོ་མཁན་མང་པོ་འདུག་ང་ཚོ་གྲོང་པོ་ཞིག་ནས་ར་ཡ། ང་ད་བཤད་ལ་ཅིག་མི་སྐྲག་མདོག་མདོག་འདྲ་ཤེས་ནི་ཟ་ཡ་འདུག་བཤད་ལ་སྐྲག་ན་མ་སྐྲག་ན་ད་ལྟ་དེ་འཕྲོད་བསྟེན་བྱེད་ན་ཡག་པོ་རེད་ཡ། མ་སྐྲག་བློ་ཁོག་ཁེ་ས་ཅི་ཡོད་མ་རེད་ད། བློ་ཁོག་ཆེ་ཆུང་ལ་ད་མི་སྐྲག་ཟེར་དེ་ཅི་ཕན་མ་རེད། མ་སྐྲག་ན་སང་ཉིན་མུ་དེ་སླེབས་ཚར་དེ་ཚར་རེད་ཟེར་སྡུག་བསྔལ་སོ་སོ་མྱོང་རྒྱུ་རེད་མ་གཏོགས། རེད་བ་ཡ། ཡར་འགྲོ་ཡ་100%ཐམ་པ་གདེང་ཚོད་ཡོད་ན་ད་འགྲིག་གི་རེད་བ། རེད་བ། དེ་མིན་དེ་སྐྲག་མི་སྐྲག་དེ་འདྲ་ཤེས་ནས་གྲོང་གསེབ་པ་བློ་ཁོག་དེ་བྱེད་རྒྱུ་རེད། ང་ཚོ་འཛིན་འདུག་བ། མི་སྐྲག་ཟེར་འདི་གྲི་རྒྱག་རེས་བྱེད་དགོས་རེད་བ། དེ་གྲི་རྒྱག་སོ་བྱེད་བཞག་ཤི་འདུག་ད། ཁོ་མ་སྐྲག་ན་ཅི་ཕན་མ་ཤི་ཚར་རེད། དེ་ནང་བཞིན་རེད། དེ་ཚོ་སྐྲག་དུས་དེ་འདྲ་ཅིག་རེད། ཨོ་ཡ་ཨ་ནི་དེ་བ་རེད། དེ་འདྲ་ཡིན། ཚང་མ་ཡག་པོ་བྱེད། ད་ལྟ་བར་དུ་ཡག་པོ་བྱུང་། ཨོ་ཡ། པར་རྒྱག་དགོས་ཟེར་ཁྱོད་ཚོ།